རྒན་ལགས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བློ་གསལ་ཡིན། དེ་རིང་ངས་བོད་ཡུལ་ངོ་སྤྲོད་ཅེས་པ་འདི་ཀློག་གི་ཡིན། བོད་ཀྱི་ཡུལ་ངོ་སྤྲོད། ང་ཚོའི་རྒྱལ་ཁབ་བོད་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900་ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་། ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། ཐུགས་རྗེ་ཆེ་གནང་། རྗེས་མར་མུ་མཐུད་ནས་ཧོར།